དགོན་པའི་ནང་ལ་ཡང་བཅོམ་ལྡན་འདས་སྐུ་ཡོད་རེད། རྩ་ཆེ་ཤོས་དེ་རེད་ད། དེ་ལ་ལྷག་གི་ཡུལ་ལྷ་གཞི་བདག་ཅིག་ལ་ཡང་གསོལ་མཆོད་བྱ་ག་རེ་ཡོད་ད། སངས་རྒྱས་བཅོམ་ལྡན་འདས་ལས་ཕ་སི་ཡུལ་ལྷ་གཞི་བདག་ཚོའི་གྲས་རྩ་ཆེ་བརྩི་ཡག་བཟོ་འདྲ་བྱེད་བསྡད་ཀྱི་འདུག་བ། དཔེར་ན་ང་ཚོ་ཕལ་ཆེར་ཁྱེད་ཚོ་མང་པོ་ཅིག་ཕལ་ཆེར་ཡོད་རེད། དགོན་པའི་ནང་ལ་མཆོད་མཇལ་ཞུ་བ་ཕྱིན་པའི་ཁ་ཐུག་ལ་ཡང་བཅོམ་ལྡན་འདས་ཀྱི་སྐུ་མདུན་སླེབས་དུས་སྐྱབས་སུ་མཆི་བསམ་པ་བྱེད། ད། ཁང་པའི་ཟུར་དེ་མགོན་ཁང་རེད་ཟེར། ཁང་པ་དེ་དུས་ཨེ་ནི་ཁྱེད་རང་ཚོ་ཁ་ཁབ་ཅིག་འགྲོ་གི་རེད། དབུགས་ཡི་གཏོང་ནུས་ཚད་བཟོ་འདྲ་བྱས་བྱས། འདུག་ག། མགོན་ཁང་གི་སྒོའི་ལོགས་ལ་ཅིག་རྫི་བག་བཟོ་འདྲ་ཅིག་མཆེ་བ་གཙིགས་འདྲ་ཁ་གདངས་འདྲ་ཅིག་བྲིས་བྱས། མི་ལ་ཞེད་སྣང་སྐུལ་ཡག་རུ་བྱེད་ཀྱི་འདུག་བ། འདི་དེ་ནོར་འཁྲུལ་དང་། ང་དེ་ཡག་པོ་ཞིག་ཐོན་ཐུབ་མི་འདུག། དངོས་གནས་དྲང་གནས་ད་ང་ཚོ་བློ་སྙིང་བྲང་གསུམ་གཏད་ས་དེ་བཅོམ་ལྡན་འདས་རེད། ཐུགས་རྗེ་བྱིན་རླབས་བཅོམ་ལྡན་འདས་ཀྱིས་གནང་གི་རེད། སྐྱབས་འཇུག་བཅོམ་ལྡན་འདས་ཀྱིས་གནང་གི་རེད། མ་གཏོགས་དེ་ལས་གལ་ཆེ་ཞིག་མ་ཟད་ཅིག་ཆོས་སྐྱོང་སྲུང་མ་ཟེར་བྱས། དེའི་ནང་ཚན་ནས་ཆོས་སྐྱོང་སྲུང་མའི་ནང་ནས་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་ཟེར་གཉིས་ཡོད་རེད། ད། འཇིག་རྟེན་ལས་འདས་པ་དེ་གྱད་དེ་ལམ་སང་འཕྲིན་ལས་མྱུར་པོ་ཟེར་མེད་དེ་ག་སོ་རེད། འཇིག་རྟེན་པ། འཇིག་རྟེན་པའི་དྲེགས་པ་དེ་ཚོ་བྱས་ནས་ཞེ་པོ་ཅིག་འཕྲིན་ལས་མྱུར་པོ་ཡོད་རེད་ཟེར་བྱས་ནས་བ་ད་ཅིག་ཚོང་རྒྱག་པར་འགྲོ་བ་བྱུང་ནས་ལྷ་དེ་གསོལ། ད་ཅིག་སོ་སོ་རྐྱེན་ངན་རུ་བྱུང་བ་ཡིན་ནའི་ལྷ་དེ་གསོལ་བྱས། བཅོམ་ལྡན་འདས་ལ་ཡང་དད་པ་བྱས། བཅོམ་ལྡན་འདས་ལ་སྐྱབས་འཇུག་ཞུ་ཡ་ཞག་མ་དྲན་པ་བྱས་འདི་བྱས་འདུག་པ། འདི་ང་ཚོ་སྤྱིར་བཏང་ནས་སྤྱི་ཡོངས་ནས་ནོར་བ་རེད།